བརྩེ་བའི་སློབ་གྲོགས་ཚོ་ཚང་མ་ལོ་ལ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་མུ་མཐུད་ནས་A2་B1་འདི་སློབ་ཚན་མར་ཁྲིད་ཡིན། Les belles manières tibétaines དུམ་བུ་དང་པོ། Les belles manières tibétaines། ཊི་བེ་ཊན་ཟེར་ན་ནི་བོད་པའི་རེད་བ། གོམས་གཤིས་ཟེར་ན་manière། Habitude ཡང་ཟེར་གྱི་རེད། ཡིན་ན་ཡང་དེ་སྤྱོད་སྟངས་སྐོར་ལ་ལབ་དུས་དེ་manière། བཟང་པོ་ཟེར་ན་དེ་bien, bonne། ཡིན་ནའང་སྐབས་དེ་དུས་དེ་belle ལབ་ན་ཡང་འགྲིག་རེད། Les belles manières tibétaines། བོད་པའི་གོམས་གཤིས་བཟང་པོ། Ça y est, j'y suis། ཐོབ་ཡ་བྱས། བྱས་ཟེར་ན་དེ་ça y est། བྱས་ཚར་སོང་དོན་དག་ཡོད་རེད། Ça y est, j'y suis། ང་དེ་འདུག་y ཟེར་ན་དེ་ས་ཆ་འདི་ལ། བྱས་ཙང་ཐོབ་ཡ་བྱས། དེ་ཐོབ་ཡ་བྱས། J'ai pu arriver à cet endroit sacré. J'ai pu arriver à cet endroit sacré. Endroit ཟེར་ན་དེ་ས་ཆ། Sacré ཟེར་ན་དེ་རྩ་ཆེན། Cet དེ་འདི་རེད་བ། ཡང་ཡིག་ཐོག་ནས་འགོ་ཚུགས་པའི་ཚིག་གི་ཡོད་རེད་ཙང་ce། ཚིག་འདི་cet ཆགས་ཀྱི་རེད་བ། Cet endroit། Arriver དེ་སླེབས་པ། ཐུབ་སོང་། J'ai pu. J'ai pu arriver à cet endroit sacré. ས་ཆ་རྩ་ཆེན་འདི་ལ་སླེབས་ཐུབ་སོང་། Partout où on regarde, on voit ce ciel bleu. Partout ཟེར་ན་ནི་ག་པར་ཡིན་ནའི། Partout où། གང་ཡིན་ཟེར་ན་བྱ་ཚིག་ཡོད་རེད་ཙང་རེད། Partout où སྡོམ་དགོས་རེད། Partout où on regarde ཡང་མིན་ན་partout où je regarde། ག་པར་བལྟས་པ་ཡིན་ནའི། ཧྥ་རན་སིའི་ཐོག་ལ་དེ་on voit ce སྡོམ་དགོས་རེད། On voit ག་རེ་ག་རེ་སྡོམ་དགོས་རེད། བོད་སྐད་ཐོག་ལ་མ་ལབ་ན་on voit མཐོང་བ། མཐོང་བ་དེ་མ་བཤད་ན་འགྲིག་གི་རེད། Ciel bleu དེ་གནམ་སྔོན་པོ། བོད་སྐད་ཐོག་ལ་ཐང་སྡོམ་དགོས་རེད། དེ་ཚིག་གྲུབ་རྗེས་མ་དེ་ཧྥ་རན་སིའི་ཐོག་ལ་འགོ་ཚུགས་ཀྱི་རེད། Partout où on regarde, on voit ce ciel bleu. ག་པར་བལྟས་པ་ཡིན་ནའི་གནམ་སྔོན་པོ་འདི་དང་། Et partout, les gens du pays qui se déplacent à pied. Les gens du pays ཟེར་ན་ནི་ཡུལ་གྱི་མི་དེ་ཚོ། མི་དེ་ཚོ། Les gens ཡུལ་གྱི། Du pays. Qui se déplacent འགྲོ་གི་ཡིན། À pied གོམ་པ་རྒྱབ་བྱས། འགྲོ་བ་ཟེར་ན་ནི་aller། ཡིན་ན་ཡང་ས་ཆ་གཅིག་ནས་ས་ཆ་གཅིག་ལ་འགྲོ་བའི་སྐབས་སུ་se déplacer ལབ་ཀྱི་རེད། Se déplacer à pied གོམ་པ་རྒྱབ་བྱས་འགྲོ་བ། Partout, les gens du pays qui se déplacent à pied. ཡུལ་གྱི་མི་དེ་ཚོ་ག་པར་ཡིན་ནའི་གོམ་པ་རྒྱབ་བྱས་འགྲོ་གི་ཡིན། Parcourant d'immenses distances en faisant des prosternations. ཕྱག་འཚལ་བྱས་ཐག་རིང་པོ་ཞེ་དྲག་འགྲོ་གི། འགྲོ་གི་ཡང་བསྐྱར་aller རེད་བ། དེ་རྒྱ་ཆེན་པོ་འགྲོ་བའི་སྐབས་སུ་ང་ཚོ་parcourir བེད་སྤྱོད་བྱེད་ཀྱི་རེད། Aller གི་ཚབ་ལ་parcourir བྱས་ཙང་parcourant གོམ་པ་བརྒྱབ་ནས་ག་འདྲ་བྱས་ནས་འགྲོ་གི་ཡིན། En parcourant། En མ་བྲིས་ན་ཡང་འགྲིག་གི་རེད། མ་ལབ་ན་ཡང་འགྲིག་གི་རེད། ཡིན་ན་ཡང་སྡོམ་ན་ཡང་འགྲིག་གི་རེད། En parcourant d'immenses distances. Immense ཟེར་ན་དེ་རྒྱ་ཆེན་པོ་བྱས་ཙང་ཐག་རིང་པོ་ཞེ་དྲག་Distance དེ་རྒྱ། ཐག་རིང་པོ་ཞེ་དྲག་རྒྱ། D'immenses distances. Pourquoi est-ce qu'ils font ça? ཁོང་ཚོ་དེ་འདྲ་བྱེད་ཡ་ག་རེ་ཡིན་ན། Pourquoi est-ce qu'ils font ça? དེ་འདྲ་ང་ཚོ་ça བེད་སྤྱོད་བྱེད་ཀྱི་རེད། Comment བེད་སྤྱོད་བྱེད་ཀྱི་མ་རེད་སྐབས་དེ་དུས། Qu'est-ce qu'ils recherchent? ཁོང་ཚོ་རང་ཉིད་ག་རེ་འཚོལ་གྱི་ཡོད་རེད། འོ་དེ་ཡང་ནོར་ཤག་དེ་ཁོང་ཚོ་བྲིས་དགོས་རེད། ཨོ་ཡ།